ཨ་ཅག་སི་རྣམ་པ་ཚོ་འོ་མ་སྐྱེས་སོང་ངས་གཟུགས་པོ་བདེ་བོ་ཡིན་པས་སི། དེ་འདྲ་སི་སྐད་ཆ་དྲི་གི་ཡིན་དེ་ནས། ཞོགས་ཀས་ཡོང་འབབ་སྒོར་མོ་གཅིག་མི་ཤེས་མི་འདུག་ང་ར་རྩ་ཉེ་གཅིག་གི། ད་དེ་འདྲ་སི་ཆེ་ཡ། ཡོད་དང་ད་ལོ་41ཟེར་གོ་ད་ནོར་བུ་ལ་ཐིག་མ་རུ་གཉིས། ད་ལྷན་རྒྱས་ཁམས་བཟང་། ད་ཉི་མ་10ཙམ་ཅིག་དེ་ནས་མ་བརྙན་ཐུང་བཀོད་ཡ་མ་བྱུང་། དེ་ནས་ང་གཉིས་ལ་དགའ་བོ་བྱེད་མཁན་མི་མང་པོ་ཅིག་གིས་ཡི་གེ་བསྐུར་ཡོང་གི། ཨ་ཅག་སི་རྣམ་པ་ཚོ་འོ་མ་སྐྱེས་སོང་ངས་གཟུགས་པོ་བདེ་བོ་ཡིན་པས་སི། དེ་འདྲ་སི་སྐད་ཆ་དྲི་གི་ཡིན། དེ་ནས་ལས་ཀ་བྲེལ་བ་ཚ་པོ་བྱས་གཟུགས་པོ་དེ་འདྲ་སོང་དུས་བརྙན་ཐུང་ཞེ་དྲག་བཀོད་ཡ་རག་མི་འདུག་ཨ་ནི་སྤུ་གུ་ད་ལྟ་སྐྱེ་རྒྱུ་ཡིན་སི། རྣམ་པ་ཚོ་འོ་མ་སྐྱེས་པ་དེ་འདྲ་ཉི་མ་10གྲངས་ཤིག་འདུག་དེ་ནས་སྐྱེས་པ་ད་ང་རང་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་རྒྱབ་སྐྱོར་ཐུགས་ཁུར་གནང་མཁན་ཚང་མ་ལོག་ལ་དེ་ནས་མ་བརྙན་ཐུང་བཀོད་ཡོང་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་གི་བརྙན་ཐུང་འདི་ཡང་སུས་མཐོང་པས་ན་ང་རང་ཚོ་ཀོན་ཀྲུག་གང་མང་མང་ཞིག་དེ་གང་དེ་གི་ང་རང་ཚོ་ཡི་གི་སྒོ་པ་གང་གི་སྡོམ་རྟགས་དེ་འགྲིག་རྟགས་ལ་གང་མང་མང་ཞིག་རྒྱབ་རོགས་གནང་། དེ་ཡིན་དུས་ཙམ་པ་ད་བྲེལ་བ་ཚ་པོ་བྱས་བརྙན་ཐུང་ཞེ་དྲག་བཀོད་ཡ་རག་མི་འདུག་རྣམ་པ་ལྷན་རྒྱས་ཀྱི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཐུགས་ཁུར་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཨན་ཅེ་ཡུན་རིང་ཟེར་ཅེ། ད་ཡུན་རིང་པོ་ཞིག་ཁྱེད་རང་ཚོ་དང་ཡང་སྐད་ཆ་བཤད་ལོང་བྱུང་མ་སོང་། བྱས་ཙང་དེ་རིང་ག་རེ་བཤད་ཡ་ཡོད་ཟེར་ན་ད། ད་ཤ་ཚོང་ཁང་དང་ཟ་ཁང་དང་ང་ཚོ་མངགས་ཟས་སྐྱེལ་མཁན་ཡིན་ན་འདྲ། བྱས་ཙང་ཚོང་ཡག་པོ་ཞེ་དྲག་མི་འདུག་ག་ད་ད་ན་ཞོགས་ཀས་ཨང་མོ་སྤུ་གུ་དེ་གཉིས་སློབ་གྲྭ་སྐྱེལ། དེ་ནས་མར་ལས་ཀར་ཕྱིན་པ་ཡིན། ད་ཕ་གི་རྫོང་ཡོན་དགོན་གྲྭ་དེ་སྒུག་བསྡད་པའི་ཉིན་གྲངས་བཏང་རྗེས། གཞི་ནས་ཏང་ཙི་དེ་འདྲ་ཅིག་སླེབས་སོང་། དེ་ཕར་སྐྱེལ་ཡང་སྒུག་བསྡད་པའི་ཉིན་གྲངས་བཏང་རྗེས། ཡང་ཏང་ཙི་ཅིག་སླེབས་སོང་། དེ་འདྲ་སེ་བྱས་ཉིན་གུང་ཟིན་བསྡད་ཤག་ཞོགས་ཀས་ཡོང་འབབ་སྒོར་མོ་གཅིག་མི་ཤེས་མི་འདུག་ང་ར་རྩ་ཉེ་གཅིག་གི། ད་དེ་འདྲ་སེ་བྱས་ཡ། ཡོང་རྗེས་ཁ་ལག་ཟ་ག་སླེབས་བསྡད་ཡོད་ནང་ལ། ཨ་ནི་འདི་ད་དགོང་གི་ཐུག་ལག་སོང་ཙང་ཨ་ནི་དངོས་འབྲེལ་བྱས་ན་ནངས་སྔ་མོ་ཐུག་ལག་བདུད་རྩི་ཡིན་ཟེར་གི་ཡོད་རེད། ཡིན་ནའི་ད་ཉིན་གུང་སོང་ཙང་མེད་འགྲོ། བདུད་རྩི་ནི་གང་ཞིག་ཐུག་པ་བག་ཐུག་སོང་ཙང་ཏག་ཏག་ཆགས་འགྲོ་ཅིག་བྱས་ཙང་ད་ཚོང་ཁང་དང་ཟ་ཁང་གི་སྦྱིན་བདག་ལགས་ཡིན་ན་འདྲ། ང་ནང་བཞིན་གྱི་མངགས་ཟས་སྐྱེལ་བསྡད་མཁན་ཡིན་ན་འདྲ། ཚང་མ་ལོ་ཚོང་མི་འདུག་ཟེར་གྱི་སེམས་ཁྲལ་ཞེ་དྲག་མ་གནང་ཨ་ཟེར་མཁན་ཡིན། ད་ད་ལྟའི་དུས་ཚོད་དེ་ལོ་རྟག་པར་འདི་འདྲས་རེད། ད་ང་རང་ཡིན་ན་མངགས་ཟས་སྐྱེལ་བྱས་ད་ལྟ་ལོ་གསུམ་པ་དེ་ཡིན། 2024 25 26ཟེར་དུས། བྱས་ཙང་ད་ད་ལྟའི་དུས་ཚོད་ནི་མི་གང་ག་ལོག་གི་ཕར་སེམས་མནན་བྱས་སྡུག་རུས་བྱས་ཤོག་ཨ་ཟེར་མཁན་ཡིན། སྤྱི་ཟླ་5པ་ཟིན་སོང་ཏིག་ཙམ་དྲག་རུ་འགྲོ་གི་རེད། དེ་ནས་དབྱར་ཁའི་གུང་སེང་ཅིག་བཏང་དུས་ཡང་ཏིག་ཙམ་དྲག་རུ་འགྲོ་གི་རེད། འདི་འདྲ་ཟེར་མཁན་ཡིན། ཨ་ནི་ལྷན་རྒྱས་ཞུ་གོ། ཀོ་རྒྱ་ལྟོས་དང་ད་ལོ་41ཟེར་གོ་ད་ནོར་བུ་ལ་ཐིག་མ་རུ་གཉིས། ད་ང་དང་ཆེ་རྒྱག་ལོ་42ལས་ཁ་ད་གི་རེད། ད་ད་ལྟའི་གི་སྤྲུལ་བ་ནི་ད་ཁོ་རང་མ་གོ་སོ་སོ་དགོས་འདོད་མི་གཅིག་ག་ཕྱིན་ནས་སྤྲུལ་བ་ཅིག་སྐྱེ་རོགས་བྱུང་ན་ནུས་ལ་ཁོ་རང་མ་གོ། ད་ཁྱིམ་ཚང་ཁྱེད་རང་རྒྱ་གང་ན་འོང་གི་ད་འོ་རང་རྒྱ་མུ་འབྲེལ་དེ་ཁྱོད་ཚོ་ལས་སྤྲུལ་བ་སུ་གང་གང་བྱུང་ན་གི་གཅིག་པ་གཅིག་རྐྱང་རེད། ད་ཧེ་ཁྱག་དྲག་གི་ཁོ་རང་ཡིན་ན་ཛུ་ཅན་ཅ་ཐིང་སི་གི་ཁོ་ར་ད་ཐོ་མི་རྒྱག་གི་སྟོབས་ཚང་ཡིན་ནང་ཅིག་རེད་ཟེར་ནས། ད་ལས་ན་ལས་སྟོབས་ཚང་ཡིན་ནང་ཅིག་རེད་ཟེར་ནས། ཐོ་ཐོ་ནི་ཁོ་རང་ང་ནི་ཁོ་རང་ལོ་41ཡིན་ནང་གི་ལས་ད་ནོར་བུ་ལ་མི་རྒྱག་གི་ཀའོ་ལིང་ཁྲེན་ཧྥུ་ཡིན་ནང་ཅིག་རེད་ཟེར་གི་དེ་ཏུ་ནི་ར་ཐིག་གཉིས་འདུག་བ། ད་ད་ལྟའི་གི་སྤྲུལ་བ་ནི་ཁོ་རང་ཀྱེ་ཡིན་ཁོ་རེད། ད་ནོར་བུ་ལ་ངས་ཁྱེད་རང་རྒྱག་ལས་པ་ཅིག་དེ་ཡག་ནི་ན། ངེད་ཀྱི་ཁྱོ་ག་ནི་སྤྲུལ་བ་ཕོང་ནི་ཁྲིག་ངེད་ཀྱི་སྤྲུལ་བ་ཕི་ཙ་ནི་ཁྲིག་ཏུ་ལོ་རིམ་ལྔ་བ་སྤྲུལ་བ་གཉིས་པ་ནི་ལོ་རིམ་ལྔ་བ་དྲག་གི་སྐོར་ལ་ཏུ་ཡེ་ཉི་མོ་ཁ་ཐུག་པི་རེད། ཏུ་དེ་ད་སྤྲུལ་བ་ཕོང་ནི་ཏག་ཏག་ཤོད་ལང་འོ་དེ། ཏུ་ནི་ར། ད་ནོ་ཨ་ཉི་མོ་པུ་ཁྲག་གི་དྲི་བ་དྲག་གི་གཅིག་དང་མེད་དེ་ཁོ་རང་ཡེ་མ་ཡེ་རང་ང་རང་ད་ང་རང་ཟེར་བ་ནི་སྡུག་སྐྱོག་ལས་ཤོར་རེད། ད་ང་རེ་ཁྱོ་ག་ནི་ད་ཐུག་དེ་ཕྱིན་ནི་ཟེར་ནི་ང་ལ་འཁྲུག་པ་བྱུང་རྒྱག་ང་ནི་ཨ་ལ་ནོ་ཨ་ཉི་མོ་ལས་སྤྲུལ་བ་ཕོང་ནི་ད་ཕི་ཙ་ནི་ལ་ཁྲག་གི་དྲི་བ་གཅིག་དང་མེད་དེ་ཚ་ལེ། དྲི་རང་མོ་སྤྲུལ་བ་མ་སྐྱེ་བའི་ཆ་ཤུགས་མ་ཆེ་རུ་སོང་ན་ནོ་ཨ་ཉི་མོ་གི་མུ་འབྲེལ་དོ་རོགས་བྱུང་ན་བྱུང་ན་དྲག་ཅིག་ནོ་ག་ཆེ་ཧོ་ཙ་ཁོ་རང་ནོ་ཨ་རྒྱག་ད་མི་ད་ཤོ་ཡི་ནང་གོ་ལ་ད་ནི་སོང་ཅིན་མི། དགའ་རོགས་གཅིག་དང་ཁྲ་གཉིས་དང་ཁྲ་ཆེ་ནང་ལ་ཁོ་རང་ཉི་མོ་ལ་ཚ་དྲོ་ཧོ་ཧ་ཡི་ནང་གོ་ཆེ་གཅིག་དང་མི་འདུག་བ། ཏུ་གོ་ད་ག་ཐབས་ཤེས་ག་ཏུ་གཏོང་ག་རེད་ཟེར་ན་ཏུ་ཨ་ཙི་ཚེ་ཡང་ཁོ་རང་ཡང་ཞེ་རུ་ཅིག་བརྒྱབ་ནས་ནས་ན། ཐིག་གཉིས་ལོ་42ལ་ཨ་ཙི་ཚེ་ཡང་སྤྲུལ་ཡ་ཨ་མ་ཆགས་པའི་གོ་ཁོ་རྒྱག་པས་ཡང་། ཏུ་ནི། ད་སྤྲུལ་བ་ནི་ཁོ་ར་ཁོ་ཁོ་ཚོ་ཉི་མོ་ལས་ཁོ་ར་ཐག་པ་དེ་གའི་དྲག་ག་ཁོ། ཧེ། ཨ་ལ། ཨེ་ཧེ། བོང་མོ་ལ་ནི་ང་དང་ཁྲག་གི་འབྲེལ་བ་གཅིག་དང་མེད་དེ་དང་ངེད་ཀྱི་སྤྲུལ་བ་ཕི་ཙ་ཡི་དང་ཉི་མོ་ཁྲག་གི་འབྲེལ་བ་མེད་དེ་དང་མ་ཤི་དག་ཆ་བ་བྱུང་བ་དེ་དེ་ནི་ཨ་ལ་ཡི་མི་སེ་ཡང་ལོ་ཡ་ཚོད་ཡ་ཚོད་སླེབས་ན་ཐོ་ཡང་རྒྱུ་དྲག་གི་ནོ་དང་དེ་བ་ཧ་གོ་ཆེ་ནི་ལ་ཡང་མ་བྱ་བའི་ཉེ་གའོ་ད་ད་ངེད་ཀྱི་སྤྲུལ་བ་རག་གི་ནི་གཅིག་སྐྱེས་བའི་ཙམ་གི་ཨ་ཙི་ནི་གི་ཡ་ཅོ་ཅོ་ངོ་མ་གོ་ཆིང་གི་གི་ངོ་མ་གོ། ཆིང་ཇེ་ཇེ་ངོ་མ་གོ་ཨ་ལ་ནི་གི་བར་ད་ལ་ག་ལེ་ཁོ་རང་ཐག་པ་དྲག་གི་དེ་གའི་གོ་ར་ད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 ེ་གི་ཁོ་རང་སྤྲུལ་བ་དྲག་གི་ནི་ བི་ངན་གྱི་སྐྱེ་བའི་ཤོག་ད་ང་རང་གི་ངོས་ནས་བཤད་ན་ནི་བོང་ཅིག་སྐྱེ་བའི་ཤོག་ནོ་གི་ཡིན་བའི་བོང་ཟེར་གི་ནི་ཨེ་ཅ་ཨ་མ་ལི་དུང་དང་དུང་གི་ད་ཨོ་བོང་ཅིག་སྐྱེ་བའི་ཤོག་ནོ་གི་ཡང་ང་རེ་ཁྱོ་ག་ཡིན་ནི་ངོས་ནས་བཤད་ན་ནི་བི་ས་ཅིག་སྐྱེ་བའི་ཤོག་ནོ་གི་ད་ཡེ་མ་གོ་བྲུ་བ་བོང་ར་ད་ཀ་མ་ནི་བི་ས་ཅིག་བྱུང་ན་ནོ་གི་ད་ང་ནི་ཡེ་མ་གོ་བི་ས་ར་ད་ད་དེ་བོང་ཅིག་བྱུང་རོགས་བྱུང་ན་ནོ་གི་ཏུ། ཡང་བོང་ཅིག་བྱུང་ན་སྤྲུ་བ་བོང་ཡི་རང་གི་ལས་རོགས་ཡ་བོང་ཅིག་བྱས་ཏུ་ང་རང་ལི་སྤྲུ་བ་ནུ་རུ་བི་ས་ཅིག་འོ་བེར་ད་ཏུ་བོང་ཅིག་བྱུང་རང་ཤེས་བི་ས་རག་ནོ་ནི་ཁོ་རང་ངེ་གི་ཤ་སི་ན་ངེ་གི་སྤྲུ་བ་ཁོ་ནུབ་སི་ར་ངེ་གི་ཁོ་རེ་ཨ་མི་ནམ་ལི་ཕིར་སི་ནང་མེ་ནོ་ང་ས་ལེ་བཟོ་གི་ནང་སི་གི་ཅིག་འོ་དེ་ཁོས་ཏུ་ད་བྲེ་ནི་སྤྲུ་བ་བོང་ཅིག་སྐྱེ་རོགས་བྱུང་ན་ནི་ཡང་ང་རང་ད་ཅིག་ཀྱག་ཕ་ལི་ཙི་བོད་རག་གི་ཅིག་འོ་ཡང་དེ་ར་རག་ཅིག་མེ་བྲོས་ནོ་ནི་ཡང་ཁོ་ཀྱག་ཡ་ད་སྤྲུ་པ་ཝང་ཧུང་། ད་ག་གི་ཁ་སང་ཤུགས་ཆེའི་ཐུགས་ཁུར་གནང་ནས་ལས་གྲྭ་རྩོམ་པོར་བ། ད་ད་ལྟ་ཁོ་རང་གི་དེ་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་བཀོད་སྒྲིག་མུ་མཐུད་ད་ག་ལས་ཞུ་གྲོགས་ལ་ཡ་ཞུ་ཨ། ཨ་ལོ་ག་གདོང་ཅག་ཞུ་ད། བཀའ་དྲིན་ཆེ། ཨ་ནི་དེ་ནས་སྤྱི་ཚོགས་ཁག་གི་དུས་ཆུང་མི་ནི་ད་དེ་གའི་ཕེབས་རོགས་གནང་། ས་གནས་དངོས་ལ་ཁོ་རང་གི་དེ་བརྟག་དཔྱད་ཞིབ་འཇུག་གནང་གི་ཁོ་རང་གི་ལས་ཀ་ད་དེ་གའི་བཀོད་སྒྲིག་གནང་ག་ཕེབས་བྱུང་། ཨ་ནི་ང་རང་ཚོ་བོད་རིགས་ནང་ལོགས་ལ་ཡ་ཁོ་རང་འདྲ་བའི་མི་དེ་འདྲས་སྲོལ་བཟང་རྒྱུན་འཛིན་དང་དམངས་ཕན། སྤྱི་ཚོགས་དམངས་ཕན་གནང་མཁན་ལ་སློབ་སྦྱོང་བྱེད་རྒྱུ་ཡིན་ང་རེད། ཀ་ཀ་ལགས་ཀ་ཀ་ལགས་ཐུགས་རྗེ་ཆེ། ཨ་ནི་ཁོ་རང་གི་གྲས་ཁ་སང་ཐོག་ཁ་ནས་མར་ལས་གྲྭ་རྩོམ་སོང་བ་ཤིན་ཁ་སང་པའི་གྱང་ཁོག་རང་རེད་འདུག་བ་ཁང་པ། ད་ད་ད་དེ་འཕེལ་རྒྱས་འོག་དེ་ག་ཕྱིན་དེ་ཡོད། ཨ་ནི། ཝང་ཧུང་བཅས་ཞལ་བ་བཅས་ཞལ་མ་བྱས། དེ་ནས་སྤྱི་ཚོགས་སྒང་གི་ལོ་མང་བྱས་ཏག་ཏག་བྱས་ཏག་བྱས་ཚང་མ་ལོག་གི་ཐུགས་རྗེ་ཐུགས་རྗེ་ཁྱེད་རང་ཚོ་ཅིག་དུས་ཚོད་ཁོམ་པོ་བྱུང་ན་ཅིག་དེ་འགག་རྩ་གང་ལས་དེ་འོ་རེད་རེད་ཅོ། དེ་ཐོག་བཏང་རེད་ཏེ། ཡོ་ཡོ་ཅོ་འོ་དེ་དེ་ཐོག་ཚད་ག་ཚད་སོག་རེད་ཏེ། ཨ་ལེ། ངས་ན་ལྷ་ས་ན་ཡ་ཨོ་ཤིང་ཏོག་གི་དེ་ཅ་ལག་རྒྱུ་དེ་གས་ཕན་ཐོགས་ལ་མ་ཐོགས་འོ་དེ་བཞག་སེམས་མ་ཉིད་བྱས་དེ་ལྕགས་ཤོག་ཆུང་ཆུང་ཞིག་བལྟ་བས་ན་ཏོག་ཙམ་མཐོ་རུ་གཏོང་གི་ཡིན་ཟེར། དེ་ལས་སྡུག་བྱས་དགའ། ཧོ་ཡོ། འདི་གས་གཙང་མ་བཟོས། ཧོ་ཅོ། དེ་ནང་ལོགས་ཅ་ལག་དར་ཚོ་འདི་མ་བཞག་ཕན། ལེས་ལེས་ཨོ་ཨོ། ཕན་ཅེས་ཐུག་མ། ཧོ་ཧོ། དེ་ནི་ངས་སྒྲོག་ཙེ་ཆ་གཅིག་ཏུ་ཉོ་ཉོ་འདྲི་ཨ། སྒྲོག་ཙེ་ཆ། ཁ་ཅོ་རང་མང་དྲགས་རེད་ད་ད་ག་འགྲིག་ག་དེ་ཅིག་མ་རེད། ཤིན། མ་རེད་གཙང་མ་བྱས་བསྡད་འོ་པ། ཧོ་གཙང་སྦྲ་ཞིག་རེད། བཟོས་ཚར་ན། གཙང་མ་བྱས། ང་ད་ལྟ་ཉི་མ་ཁ་ཤས་ཁྲུས་བརྒྱབ་པས་ཨ་ལེ་ཅོ་རང་གི་ང་འོ་ན་སེམས་ནད་ཁང་པའི་ཁ་ནས་ཐིགས་པ་རྒྱག་ཡ་ད་བས་གྱང་ཁོག་ཆག་ཡ་དེ་ཤི་ནས་ཡང་ཡང་བཟོ་སྐྱོ་ཅིག་རྒྱག་ཡ་དེ་ཨ་ནི་བས་ང་རང་སྐྱེ་བ་གསར་བ་ཅིག་ལས་དབང་གི་སྐྱེ་བ་གསར་བ་ཅིག་ལེན་ཡ་དེ་ཁྱེད་རང་གི་ང་རྡོ་དྲིལ་ཆེ་ཤོས་དེ་བས་པར་གནང་བྱུང་ཨ་དེ། དེ་གས་ཕ་གཙང་མ་སྟོན་ཅ་ལག་ཕན་མ་ཐོགས། ཡོ་ཅོ། དེ་ནི་ནང་ལོགས་དེ་གཙང་མ་བཟོ་རུ་བ་ལ། ཧོ་གཙང་སྦྲ་དོ་སྣང་བྱེད། མ་དེར་བྱས། ཧོ་ཧོ། གཙང་སྦྲ་བྱས། ཧོ་ཧོ་ཅོ་ན། ཕོ་སྐད་བྱེད་ས་དང་ཕོ་སྐད་ཡོད་ཅོ། ཕོ་སྐད་དེ་ཁྱི་ཡོད། ཕོ་སྐད་ཅིག་ཡོད་ནི་ཨ་ཁྱི་དེ་ཡོད། སྣུམ་དང་ཕོ་སྐད་དང་ཁྱི་ཡོད། ཐོ་ཅི་ཐོ་ཅི་བོད་སྣུམ་བཅས་ཁྱི་དེ་ཡོད་ས་བྱམས་པོ་རྣམ་པའི་ཞོར་ལ་བོད་སྣུམ་ཁོ་ར་འགྱིག་དུམ་ཁོ་ར་བས་ཅོག་གི་བྱུག་ཡ་རེ་བྱ་ང་། ཁོ་ཚོ་གཉིས་པོ་བྱུག་མོ་ངས། ཁྱེད་རང་ཚོ་ལགས་བྱུག་ཉེ། ཨ་ནི་སྤྱི་ཚོགས་ཁག་གི་ང་རང་རྗེས་མ་ཡག་པོ་ཆགས་ན་ཁོ་རང་ལ་ནང་བཞིན་སློབ་སྦྱོང་བྱེད་ཀྱི་ཡིན། བླ་ན་མེད་པ། ང་རང་ད་ཆ་ཉི་མ་གཉིས་ཙམ་ཅིག་གསུམ་ཅིག་ལས་ཀ་བྱས་མི་འདུག་ཁ་སང་ཞལ་ལག་བཏང་ཚར་ནས། ད་དེ་རིང་ནས་བྱས་འོན་ཏེ་གར་ས་ཚོན་པ་གཉིས། ང་རང་ཡང་ཁོ་ཚོས་ངོ་སྤྲོད་ཡག་པོ་བྱས་ཆུ་ཐོག་ཅིག་ཨ་ནི་ཁོ་གཉིས་ཀྱི་གཉིས་ལ་ཡ་ཚོན་བཏང་ཡག་གི་རྒྱུ་ཆ་དེ་གས་590་ཕྱིན་སོང་། ཨ་ནི་ཁོ་གཉིས་ཀྱི་ཉི་མ་གཉིས་འགོར་གི་ན་ཉུང་ཤོས་ལ་ཉི་མ་གཉིས་འགོར་གི་ས་ཉུང་ཤོས་རེད་བ། ཨ་ནི་ཁོ་གཉིས་ཀྱི་དུ་བ་ཡང་ཅིག་གླ་ཆ་སྟེར་ཡ་དང་འདྲ་ཅི་ཏེས་ཏེས་ཆ་རོགས་ཏེས་ཏེས་གནང་རོགས་ལེ། ཨ་ནི་འོ་དེ་འོ་ཚོང་འགྲམ་ལིན་ཏེ་ཨ་ནི་དེ་གྱང་དེ་ཡ་ཐོར་བཏང་ཡ་ཡོད་ད། འདི་ནང་ལ་ལྕགས་ཤོག་ཁང་པ་ཆུང་ཆུང་ཞིག་ད་འོ་ས་ཤིང་ཅ་ལག་མང་དྲགས་བྱས་དེ་གའི་བཞག་ས་ལོགས་ཀ་ཞིག་འདི་ནང་ལ་བཞག་ས་མེད་པ་ཅིག་དེ་ཁང་དུ་བ་ནང་ཆ་སྒྲིག་ས་མེད་པ་བྱས། ཐོག་ཅིག་ཐོག་ཅིག་ཨ་ནི་ཕལ་ཆེར་སྟོང་པའི་2000་པའི་འགྲོ་བ། ཁོ་གཉིས་ཀྱི་གླ་ཆ་དང་དེ་ཉོ་ཡ་དེ་གར་ས་དེ་མིན་ད། ཚོན་གྱི་རྒྱུ་ཆ། བཀའ་དྲིན་ཆེ། གྲོགས་པོ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ག་ད་ཅེ་ཕན་སི། ཨ་ནི་དེ་རིང་འཚམས་འདྲི་གནང་མཁན་ཞིག་ཡོང་ཡོད་ནི་ཁ་སང་ད་བ། ཉོ་མཁན་ཆེ་དེ་སླེབས་མ་སླེབས་རྒྱུ་རེད་བཞག་ཁོང་ཚོ་ཨ་ལེ། ད་ལྟ་ཡོང་ལོང་བྱུང་མེད་པ་འདྲ། འཚམས་འདྲི་གནང་མཁན། ད་ག་ད་ཅེ། སྤོ་ལགས་རྨོ་ལགས་བུ་ཆུང་ཆུང་དང་བུ་མོ་ཆུང་ཆུང་། སྤོ་ལགས་རྨོ་ལགས་ལ་སྙན་སེང་ཞུ་རྒྱུ། འོན་སི། ཁ་སང་འོ་དེ་གས་རྒྱབ་ཚོད། ཚོད་རྒྱབ་སོ། ཚོད་འོ་དེ་གས་བཏང་སོ། ད་ད་དུང་གཉིས་གས་བཏང་པའི་སྒང་རེད་ཡང་ཡོད། འོ་དེ་གས། ད་འདི་ངོ་དེ་ཡང་། ད་ལྟ་སྐྱེ་བ་ཞིག་ནས་ལེན་རྒྱུ་རེད་ཤག་འདི། ཁང་པ་གཅིག་འོ་འདྲ་རེད་ཤག་ཕ་ཇོ་དེ་འོ། ད་ལྟ་སོ་ཡོང་པའི་སྒང་རེད་ཤག་འདི་ད་ལྟ་སྐྱེ་བ་ཞིག་ནས་ལེན་པའི་སྒང་ཡིན། ཨ་ནི་དེ་ནས་ཡང་། སྒོ་ར་མཐོ་རུ་བཏང་དགོས་ས། སྒོ་ར་མཐོ་རུ་བཏང་ནས་ཨ་ནི། སྒོ་དེ་གཅིག་བཟོ་དགོས་ས། ཨ་ནི་དེ་ནས་ག་འདྲས་བྱེད་དགོས་ན་འགོ་ཚུགས་མ་སོང་ད་ལྟ། ཁ་སང་འཚམས་འདྲི་གནང་མཁན་གཉིས་ཕེབས་སོང་ང་། ད་དེ་རིང་འཚམས་འདྲི་གནང་མཁན་ཡོད་ན་མེད་ན་མགོ་ཚོས་མ་སོང་། ཨོ་ཐུགས་རྗེ་ཆེ། བྱུང་ན་རྩེ་ཡོང་མཁན་ཡོད་ན་རྩེ་གྲ་ཆེ། ཐུགས་རྗེ་ཐུགས་རྗེ། གཅེན་པོ་གཅེན་མོ་ལགས་བཀའ་དྲིན་ཆེ། ང་རང་འོང་འདི་ང་རང་འཕྲུལ་འཁོར་ཉོ་མ་ཐུབ་པའི་འཕྲུལ་འཁོར་དབུལ་སྐྱོར་གནང་མཁན་བོད་ལྗོངས་ཅོ་རྒྱག་པའི་ང་རང་ཡ་ཕྱག་རོགས་བས་ཏེ། བསམ་གྱིས་མ་ཁྱབ་པ་ཨ་ནི་བསམ་ཡུལ་ལས་འདས་པ་ང་རང་ཚོ། བྱུང་མ་རེད་གི་ན་མ་རེད། བཀའ་དྲིན་ཆེ། ང་རང་འཚམས་འདྲི་གནང་བྱས་སྒོར་མོ་5000ཅིག་སྤྲད་གནང་བྱུང་། དེ་ཐོ་ཡ་བཏང་ཡ་བྱས་ས་ཁ་ས་སྒོ་རའི་ནང་གི། ལྕགས་ཤོག་ཁང་། ཨོ་ལྕགས་ཤོག་ཁང་པོ་བྱས་ཨ་ནི་ཕི་ག་ཡ་ཨོ་སྒོ་ཆུང་ཆུང་བཟོ་ཡ་ཞིག་འདུག་ག་ཨོ་དེ་ནས་ཐུགས་རྗེ་ཆེ། ཨོ་དེ་ཁ་སང་ངས་སུ་གཅིག་པ་ནི་སུ་གཅིག་རོགས་པ་མ་བྱས་པ་ན་ངས་ཁ་པར། ཨོ་དེ་ཉིན་ནས་ཅོ་རང་ང་འབྲེལ་བ་བྱས་ཨ་ནི་ང་ར། སུ་གཅིག་རོགས་པ་མ་བྱས་པ་ན་ངས་ལབ་ཡིན། ཨོ་བ་ཡིན་དེ་ང་ར་བ་ཡིན་མ་ཁྲ་བྱས་ཁྱེད་རང་གིས་ང་ར་ཡ་ང་ར་དཀའ་ངལ་ཡོད་པ་དེ་ང་ར་དཀོན་མཆོག་གི་གཟིགས་པ་དང་གཅིག་པ་བྱས་བྱས། ཨོ་མི་ཡུལ་སྒང་གི་དཀོན་མཆོག་རང་། བློ་མཐུན་ལི་ཕུང་དང་གཅིག་པ། ཨ་ནི་མི་ཡུལ་སྒང་གི་ང་ར་ཨོ་གེ་སར་རྒྱལ་པོ། གཅེན་པོ་ལགས་ཐུགས་རྗེ་ཆེ། ཨ་ལས་ཕི་ག་ཇ་ཆུང་ངུ་ཞིག་བཏུང་དང་། ཨ་ཕི་ག་ཅིག་བལྟས་བཞུགས་དང་། རྗེས་མ་དེ་ཡ་ཨོ་ཚ་བས་ཅིག་རྟེན་འབྲེལ་བྱ་བྱ་བྱས་པ་ཡིན་ན་ང་སྐད་བཏང་ཡིན། ཤ་མོག་ཁྱེར་དེ་ཡོད། ང་ད་ཤ་མོག་འོ་དེ་ཞིག་དགོང་དག་ཟ་གི་ཟ། ད་དུས་དགོང་དག་ཟ་ཉིན། ཨོ་ཡོ་ཡོ་ཨོ་ཡོ། གཅེན་པོ་ལགས་ནི་ཡང་ཡང་མཇལ་བའི་རེ་བ་ཞུ་རྒྱུ་ཡིན། ཐུགས་རྗེ་ཐུགས་རྗེ། ངས་དེ་དོན་གཅོད་ཅོ་རྒྱག་པའི་ང་ར་དབུལ་སྐྱོར་སྤྲད་པའི་མོ་ཊ་དེ་ཏོག་ཙམ་མི་ཤུ་བཙོང་རྒྱུ་ཁ་དྲོ་བྱས་བྱུང་། གཅེན་པོ་ལགས་བཀའ་དྲིན་ཆེ། ང་ར་ཨོ་དེ་ང་ར་འཕྲུལ་འཁོར་ཉོ།